བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་Voice of America ཨ་རིའི་རླུང་འཕྲིན་ཁང་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་9པའི་བོད་ཚེས་24། བོད་དུ་རེས་གཟའ་པ་སངས་ཀྱི་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་། རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར་ཕྱག་ཚོད་1གི་རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་། ད་ལྟ་བོད་སའི་ཁྱོན་ཡོངས་ནས་ཐད་ཀར་གསན་གཟིགས་ཐུབ་པའི་རྒྱང་སྲིང་འགོ་ཚུགས་བཞིན་པ་ཡིན། སྔོན་ལ་ད་ལྟའི་ལས་རིམ་འདིའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་ད་ལན་བཅར་འདྲི་ཞུ་ཡ་ལ། འཛམ་བུ་གླིང་འདིའི་རྒྱལ་ཁབ་200མ་ཟིན་ཙམ་གྱི་གནམ་གཤིས་ཀྱི་ཚོགས་ཆེན་འཚོགས་རྒྱུའི་དགོངས་ཚུལ་འདིར། བོད་ཀྱི་སྣོད་དང་བཅུད་སྲུང་སྐྱོབ་དགོས་པ་མ་ཚད། འཛམ་བུ་གླིང་གི་ཐད་ལ་དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་གནང་བ། བོད་ཀྱི་རྩོམ་པ་པོ་བློ་བཟང་ལྷུན་གྲུབ་མཆོག་ལ་རྒྱ་ནག་གཞུང་དང་རྒྱ་མིའི་ལས་བྱེད་ཀྱིས་བཙོན་འཇུག་མནར་གཅོད་བཏང་ནས་དྲག་གནོན་དང་གཉའ་གནོན་བྱེད་བཞིན་པ། ཐའེ་ཝན་ལ་རྒྱ་ནག་སྐམ་སའི་ཕྱོགས་ནས་ཉེན་ཁ་ཉིན་ལྟར་ཆེ་རུ་འགྲོ་བཞིན་པ་ཞིག་སྲིད་འཛིན་ཚའེ་ཨིང་ཝེན་གྱིས་ཁ་སང་གསུངས་པ་སོགས། གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་བཅར་འདྲི་ཞུ་ཡ་ཡོད། གནངས་ཉིན་ཀ་སི་ཀོཊ་ལེན་རུ་འཛམ་བུ་གླིང་འདིའི་རྒྱལ་ཁབ་196ཙམ་གྱིས་ལྷན་ཚོགས་གནང་སྟེ། འཛམ་བུ་གླིང་གི་གནམ་གཤིས་སྲུང་སྐྱོབ་བྱ་རྒྱུའི་ཚོགས་ཆེན་འཚོགས་རྒྱུའི་དགོངས་ཚུལ་འདིར། བོད་ཀྱི་སྣོད་དང་བཅུད་སྲུང་སྐྱོབ་དགོས་པ་མ་ཚད། འཛམ་བུ་གླིང་གི་ཐད་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གསུང་འཕྲིན་སྩལ་གནང་སོང་། ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་10པའི་ཚེས་31ནས་སྤྱི་ཟླ་11པའི་ཚེས་12བར། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་ཆེན་ཐེངས་26པའམ། COP26ཞེས་པ་དེ་སི་ཀོཊ་ལེན་གྱི་གྲོང་ཁྱེར་གྷི་ལ་སི་གོ་དུ་འཚོགས་གཏན་འཁེལ་ཡོད་པ་ལྟར། དེ་རིང་ཚོགས་འདུ་དེའི་སྔ་སྣུར་དུ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བརྙན་ལམ་བརྒྱུད། མ་འོངས་པ་ང་ཚོའི་ལག་པར་ཡོད་པ་དེ་དྲན་སྐུལ་གྱི་གསུང་འཕྲིན་ཞིག་སྩལ་གནང་མཛད་སོང་། But future still in our hand. གསུང་འཕྲིན་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་གནས་སྐབས་སུ་གོ་ལའི་ཚ་དྲོད་འཕེལ་བའི་ཛ་དྲག་གི་གནས་ཚུལ་དེར་ང་ཚོས་དོ་སྣང་མང་ཙམ་བྱེད་དགོས་པ་དང་། དུས་ཚོད་ནི་འདི་མུར་གནས་ཐབས་མེད་དུས། ང་ཚོ་ཡང་རང་བཞིན་དེ་དང་ལྷན་དུ་བསྐྱོད་ཀྱི་ཡོད་དུས། འདས་ཟིན་པའི་གནས་སྟངས་གལ་ཆེ་ཡིན་ཀྱང་འགྱུར་བ་གཏང་ཐབས་མེད་པ་དང་། ང་ཚོས་འདས་ཟིན་པའི་གནས་སྟངས་ལས་བློ་སྐྱེད་ལེན་ཏེ། མ་འོངས་པ་བྱེད་རྒྱུར་ང་ཚོའི་ལག་པར་ཡོད་སྟབས། ང་ཚོའི་ཀུན་སྤྱོད་ལ་འགྱུར་བ་བཏང་ནས་ཨོ་ཛོན་མཁའ་རླུང་ལ་ཉམས་ཆག་གཏོང་ཤུགས་ཆུང་དུ་གཏོང་དགོས་པ་དང་། བག་མེད་ལོངས་སྤྱོད་བྱ་རྒྱུ་མཚམས་འཇོག་དགོས་པ། སོ་སོའི་བྱ་སྤྱོད་ལ་དྲན་ཤེས་ཀྱི་བྱ་ར་བྱས་ནས་ཁོར་ཡུག་གཅེས་འཛིན་དགོས་པའི་ལམ་སྟོན་སྩལ་གནང་མཛད་འདུག། Pay more attention preservation of Tibetan ecology. This is not only interest for 6, 7 million Tibetans. གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ནི་མ་མཐར་ཡང་ཨེ་ཤི་ཡའི་གླིང་ཕྲན་གྱི་ཆུའི་འབྱུང་ཁུངས་ལྟེ་བ་ཡིན་པ་དང་། པ་ཀི་སི་ཐན་ནང་གི་སེང་གེ་གཙང་པོ་ནས་བཟུང་སྟེ། རྒྱ་གར་གྱི་ཆུ་བོ་གངྒཱ་དང་ཡར་ཀླུང་གཙང་པོ། རྒྱ་ནག་ཏུ་བཞུར་བཞིན་པའི་རྨ་ཆུ། ཝེད་ནམ་དུ་རྒྱལ་མོ་རྔུལ་ཆུ་བཅས་རྒྱུག་ཆུ་ཆེ་ཁག་ཚང་མའི་འབྱུང་ཁུངས་ཡིན་སྟབས། ང་ཚོས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཆེད་དུ་དོ་སྣང་ཆེ་ཙམ་བྱེད་དགོས་པ་འདི་ནི། བོད་མི་ས་ཡ་6ནས་7བར་ཡོད་པ་དེ་དག་རྐྱང་པའི་དོན་དུ་མ་ཡིན་པར། ཨེ་ཤི་ཡའི་ས་ཁུལ་དེ་དག་གི་མི་ཡོངས་རྫོགས་ཀྱི་ཆེད་དུ་ཡིན་པ་དེ་ཡང་དྲན་སྐུལ་གནང་འདུག། But China has no moral power. It's time that China changes. གཞན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ལྟའི་ཆར་ཨི་ཊ་ལི་རྒྱལ་ས་རོམ་དུ་ཨའི་པེག་ཞེས་རྒྱ་ནག་ཐོག་གི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་ལྷན་ཚོགས་ཤིག་ཏུ་ཆེད་ཕེབས་གནང་ཡོད་སྟབས། དེ་རིང་ཁོང་རྣམ་པའི་གསར་འགོད་ལྷན་ཚོགས་སར་སྲིད་སྐྱོང་མཆོག་ནས་ཀྱང་རྒྱ་ནག་གིས་རྒྱལ་སྤྱིའི་འགོ་ཁྲིད་ཐུབ་པར་འཛམ་གླིང་གི་ཡིད་ཆེས་འཕེར་བ་ཞིག་གནང་གལ་ཆེ་སྐོར་ཡང་དྲན་སྐུལ་གནང་འདུག། Since G20 is also addressing climate change, these Chinese environmental scientists call Tibet as the third pole because China has the largest reserve of permafrost. སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྤྱིར་ཡར་ཐོན་ཅན་གྱི་རྒྱལ་ཁབ་20འི་ལྷན་ཚོགས་སུ་གནམ་གཤིས་འགྱུར་ལྡོག་སྐོར་གླེང་སློང་གནང་གི་ཡོད་དུས། རྒྱ་ནག་གི་ཁོར་ཡུག་ཚན་རིག་པ་ཚོས་བོད་ནང་གཏན་འཇགས་འཁྱགས་རོམ་སོགས་ཤུགས་ཆེ་ཡོད་པར་བརྟེན། ཨེ་ཤི་ཡའི་ཁུལ་གྱི་རྒྱུག་ཆུ་མང་པོ་ཡང་དེར་བརྟེན་ཡོད་པར་ངོས་འཛིན་གྱིས། འཛམ་གླིང་གི་སྣེ་གསུམ་པ་ཞེས་འབོད་བཞིན་ཡོད་ཀྱང་། རྒྱ་ནག་གི་ཁོར་ཡུག་སྲུང་སྐྱོབ་བྱ་ཕྱོགས་ཐད་ཕྱི་གསལ་ནང་གསལ་མེད་པ་དེ་ཐེར་འདོན་དང་སྦྲགས། གལ་སྲིད་རྒྱ་ནག་གིས་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་སྣེ་ཁྲིད་རྒྱུར་འདུན་པ་ཡོད་པ་བཞིན་དངོས་ཡོད་གནང་འདོད་ཡོད་ཚེ། བོད་ཀྱིས་གཙོས་པའི་ཡུ་གུར་དང་ནང་སོག་ལ་སོགས་པའི་ས་ཁུལ་ཁག་གི་ཁོར་ཡུག་སྲུང་སྐྱོབ་གནང་ཕྱོགས་ཐད་ཕྱི་གསལ་ནང་གསལ་དགོས་རྒྱུ་ནི་གནད་འགག་ཡིན་སྐོར་གསལ་སྟོན་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བོད་ཀྱི་རྩོམ་པ་པོ་བློ་བཟང་ལྷུན་གྲུབ་མཆོག་ལ་རྒྱ་མིའི་ཁྲིམས་རའི་ཚུལ་ཞིག་གསང་བའི་ངང་ལ་འཚོགས་ནས་ལོ་4ཙམ་གྱི་བཙོན་ཆད་མནར་གཅོད་བཏང་པའི་གནས་ཚུལ་ཐོན་སོང་། ཞིབ་ཕྲ་བསྟན་འཛིན་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་རྩོམ་པ་པོ་བློ་བཟང་ལྷུན་གྲུབ་འམ་སྨྱུག་མིང་ལ་ལྡི་ལྷ་ལྡན་ལགས་སུ་རྒྱ་ནག་གཞུང་གིས་གསང་བའི་ཁྲིམས་ར་འཚོགས་ཏེ་ལོ་4ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཁུངས་སྐྱེལ་ར་སྤྲོད་གནང་ཡོད་པ་དང་། ཁོང་ལོ་2འཛིན་བཟུང་བཀག་ཉར་རྗེས་ནག་ཉེས་གང་གི་འོག་ཁྲིམས་ཐག་བཅད་ཡོད་པའི་སྐོར་ལ། ཁྲིམས་ཆད་གཡོག་ཡས་འདི་ཁོ་རང་ཚོས་ཀྱི་ད་སྤྱི་ཚོགས་ཟིང་འཁྲུག། སྤྱི་ཚོགས་ཟིང་འཁྲུག་གི་ནག་ཉེས་ལབ་དུས་ད་འདི་སྤྱི་བཏང་གི་ཐ་སྙད་འདི་ད་ཞེ་པོ་ཞིག་གསལ་པོ་ཡོད་བསྡད་པ་ཅིག་མ་རེད། ཁོ་ཚོའི་གི་ནག་ཉེས་ཆེ་བ་འདི་ཁོ་ཚོའི་མིང་གཡོག་ཡས་འདི་ལ་ད་རྒྱལ་ཁབ་བདེ་འཇགས་ལ་ཨ་ནི་གནོད་སྐྱོན་བྱེད་ཤོག་ར། འདི་ལ་ ཁ་གཡར་བྱས་ཨ་ནི་ཁོ་རང་འཛིན་བཟུང་བཀག་ཉར་བྱེད་ཀྱི་གནས་སྟངས་དེ་འདྲ་ཅིག་ཏུ་ཆགས་བསྡད་ཤག་ཞུ། འདི་ཡང་ལྟེ་གནས་ཁང་གིས་བསྒྲགས་གཏམ་སྤེལ་བའི་ནང་རྩོམ་པ་པོ་འདི་ལྷ་ལྡན་ལགས་ནི་བོད་མདོ་སྨད་མགོ་ལོག་པད་མ་རྫོང་ནས་ཡིན་པ་དང་། ཕྱི་ལོ་2008ལོ་ནས་བཟུང་ཁོང་གིས་བོད་ཀྱི་ས་ཁུལ་ཁག་ཏུ་བསྐྱོད་ནས་མྱོང་ཚོར་རྣམས་རྩོམ་སྒྲིག་གནང་འགོ་བཙུགས་ཡོད་ཅིང་། ཁོང་གི་བརྩམས་དེབ་གཉིས་པ་གཏུམ་རྒོལ་ཁྲིམས་གཏུག་ཞེས་པ་འདི་ལྟེ་གནས་ཁང་གིས་དབྱིན་བསྒྱུར་གནང་སྟེ་ཕྱི་ལོ་2015ལོར་འགྲེམས་སྤེལ་གནང་ཡོད་པ་མ་ཟད། ཁོང་གི་དེབ་འདི་རྒྱ་ནག་གཞུང་གིས་དཔང་རྟགས་སུ་བྱས་ནས་ཁྲིམས་ཐག་བཅད་ཡོད་པར་བརྟེན། ལྟེ་གནས་ཁང་གིས་དེ་སྔ་ཁོང་གློད་གྲོལ་ཡོང་ཐབས་ཆེད་གོ་རྟོགས་དང་ཞུ་གཏུག་ལས་འགུལ་སྤེལ་ཡོད་པ་རེད། སྤྱིར་བཏང་ཁོ་རང་ཚོས་ཀྱི་ཁྲིམས་ར་ཚོགས་ཡ་དང་ཚང་མ་གསང་བ་གི་ཐོག་ནས་བྱེད་ཀྱི་ཡོད་དུས་ནང་མི་ལ་ཉེན་བརྡ་སྤྲད་ཀྱི་ཡོད་མ་རེད། རྒྱ་ནག་གཞུང་གི་ཁྲིམས་ནང་ལྟ་བ་ན་ཟླ་བ་6ལས་ལྷག་ག་གང་བྱུང་བཀག་ཉར་བྱེད་ཡ་ཡོད་མ་རེད། འདི་ལྷག་ག་བརྒལ་ན་ཁོ་ཁྲིམས་འགལ་ཁོ་རང་ཚོའི་ཁྲིམས་དེ་ཁྲིམས་འདི་འགལ་བསྡད་ཡོད་ར། སོ་དེ་འདྲ་ཡིན་དུས་ཙམ་པ་ང་ཚོས་ཀྱི་འདི་དེ་ཅིག་སེམས་འཚབ་ཆེན་པོ་བྱས་རྗེས་ཨ་ནི་ང་རང་ཚོས་ཀྱི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་ཀྱི་ཚན་པ་ཡོད་ར། ཁོ་རང་ཚོ་ལ་ང་ཚོས་ཀྱི་སྙན་ཞུ་ཞིག་བརྒྱབ་ཡོད། བཀྲིས་ལྷ་ལྡན་གྱི་གནས་སྟངས་དེ་ད་དེ་འདྲ་ཆགས་ཤག་ད་ཁ་སང་སྤྱི་ཟླ་9པའི་གི་ཚོགས་འདུ་དེ་ནང་ལ་ཁོ་རང་གིས་བཀྲིས་ལྷ་ལྡན་གྱི་གནད་དོན་དེ་ཁོ་རང་ཚོས་ཀྱི་ཡར་གླེང་བྱས། ཨ་ནི་སྤྱི་ཟླ་10པའི་གི་ཚེས་13ལ་ཁོ་ཚོས་ཀྱི་ད་རྒྱ་ནག་གཞུང་ལ་ཞིབ་འཇུག་བྱེད་ཡས་ཀྱི་ཁོ་ཚོས་ཕར་ཡི་གེ་ཞིག་བཏང་ཡོད་རེད། ད་འདི་ལ་ང་ཚོ་ད་ལྟ་ད་རྒྱ་ནག་གཞུང་གི་ལན་ཅིག་ག་རེ་རྒྱག་གི་ཡོད་མེད་འདི་ལ་ད་ལྟ་ང་ཚོས་ཀྱི་ད་ཁ་ལོ་ལ་རྟོག་ཞིབ་ལ་ནི་ད་དོ་སྣང་བྱེད་བཞིན་བསྡད་ཡོད་ཅེས་ཞུ་ཡིན། གཞན་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོ་དང་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་ཀྱིས་ཀྱང་རྩོམ་པ་པོ་འདི་ལྷ་ལྡན་ལ་ཁྲིམས་ཐག་གཅོད་པ་ལ་སེམས་འཚབ་ཡོད་པ་འགྲེལ་བརྗོད་གནང་གསལ། ཧ་ཅང་ད་བློ་ཕམ་ཆེན་པོ་ཞིག་རེད། ཅི་སྟེ་གྱོང་གུན་ཆེན་པོ་ཞེ་ཅིག་རེད། ཁོ་རང་མི་རྣམ་དཔྱོད་ཅན། ཅི་སྟེ་གང་ནུས་པ་ཅན། ཨ་ནི་ག་རེ་རེད་ཟེར་ན་འདི་འདྲའི་མི་གཅིག་ཨ་ནི་ག་རེ་ད་ག་ཡོད་འདི་ཡོད་ཧ་མ་གོ་བ་ཅིག་ལོ་2ལྷག་ཅིག་ཕྱིན། དེ་ནས་ཨ་ནི་ག་རེ་རེད་ལོ་4གི་ཁྲིམས་ཐག་བཅད་བཞག་ཡིན་པ་ཡིན་ན་ད་ཉེས་པ་མེད་པའི་སྒང་ནས་ཨ་ནི་ག་རེ་རེད་ཟེར་ན་ད་འདི་འདྲ་ཅིག་ཐག་གཅོད་བྱས་བཞག་རེད་པ། ཧ་ཅང་བློ་ཕམ་ཆེན་པོ་ཞིག་རེད། དེ་བཞིན་ཁོང་གིས་རྩོམ་པ་པོ་འདི་ལྷ་ལྡན་གཙོས་པའི་བོད་ནང་གི་རྩོམ་པ་པོའི་གནས་བབ་ཀྱི་སྙན་ཐོ་ཞིག་བོད་ཀྱི་པེན་མཐུན་ཚོགས་ཀྱིས་ཟླ་བ་རྗེས་མའི་ཚེས་15བཙོན་འོག་ཏུ་བཅུག་པའི་རྩོམ་པ་པོའི་ཉིན་མོར་འདོན་སྤེལ་གནང་འཆར་ཡོད་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10པོའི་མཐུན་ཚོགས་ཨ་སི་ཡན་གྱི་ལོ་རེའི་ཚོགས་ཆེན་ཁ་སང་མཇུག་སྒྲིལ་བ་དང་། ད་ལོའི་ཚོགས་ཆེན་དེའི་སྐབས་ལ་ཡང་ཨ་རི་དང་རྒྱ་ནག་གཉིས་ཀས་ལྷོ་ཤར་ཨེ་ཤི་ཡའི་དེ་ཕྱོགས་ལ་འབྲེལ་ལམ་ཆེ་རུ་བཏང་སོང་། ཨ་མེ་རི་ཁ་དང་རྒྱ་ནག་ཨུ་རུ་སུ། ཨོ་སི་ཀྲེ་ལི་ཡ། ཉི་ཧོང་སོགས་པས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ལ་འབྲེལ་ལམ་དེ་བས་རྒྱས་སུ་གཏང་རྒྱུ་ཞིག་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10འི་མཐུན་ཚོགས་ཨ་སི་ཡན་གྱི་ལོ་རེའི་ཚོགས་ཆེན་ལ་གཟའ་འཁོར་འདིར་བརྗོད་པ་ཞིག་བྱུང་སོང་། དེར་བརྟེན་མཐུན་ཚོགས་དེའི་ད་ལོའི་ཚོགས་ཆེན་གྱི་ཚོགས་གཙོ་རྒྱལ་ཁམས་བྷུ་རུ་ནི་རྒྱལ་པོ་སུལ་ཏཱན་ཧ་སན་ཨོ་བོ་ཁེས་དྲ་ཐོག་གི་ཚོགས་ཆེན་དེར་གསུངས་པ་ཞིག་ལ། This year, we have made significant progress. མཐུན་ཚོགས་ཀྱི་ཁོངས་མི་མིན་པའི་རོགས་ཟླ་རྒྱལ་ཁབ་ཚོ་དང་མཉམ་ལས་ཆེ་རུ་འགྲོ་རྒྱུའི་མདུན་སྐྱོད་གང་འཚམ་སོན་པ་རེད་གསུངས་བཞག་མཐུན་ཚོགས་དེའི་ཁོངས་མི་མིན་པའི་རོགས་ཟླ་རྒྱལ་ཁབ་གཅིག་ནི་ཨ་མེ་རི་ཁ་རེད། ཨ་མེ་རི་ཁ་དང་ཨེ་ཤི་ཡའི་ཁུལ་གྱི་རྒྱལ་ཁབ་10པོ་དེ་དག་གི་དབར་ལ་ཇུས་དང་ཐབས་ཀྱི་མཉམ་ལས་ཆེ་རུ་བཏང་དོན་ཐད་ལ། ཏོག་དབྱིབས་ནད་དུག་གི་ནད་ཡམས་མ་ཚད་མ་འོངས་སུ་ནད་ཡམས་ཀྱི་དཀའ་ངལ་རིགས་ཟློག་རྒྱུར་ཨ་སྒོར་ས་ཡ་40ཐེ་བའི་ཨ་སྒོར་ས་ཡ་102ཙམ་ཨ་མེ་རི་ཁས་རྒྱལ་ཁབ་དེ་དག་ལ་གནང་རྒྱུ་ཞལ་བཞེས་གནང་ཞིང་། སྲིད་འཛིན་བྷའི་ཌེན་གྱིས་ཚོགས་ཆེན་དེའི་ཐོག་གསུངས་པ་ཞིག་ལ། Our bottom line is that ASEAN ང་ཚོའི་མཐའ་དོན་ཞུ་རྒྱུར་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10འི་མཐུན་ཚོགས་ཨ་སི་ཡན་ནི་མེད་དུ་མི་རུང་བར་བརྩིས་པའི་མཐའ་དོན་དེ་ཞུ་འདོད་ཡོད། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་མ་གཞི་ལ་ཨ་སི་ཡན་མེད་དུ་མི་རུང་བ་རེད། དེ་ཁུལ་གྱི་གཙོ་བོ་དེ་ཨ་སི་ཡན་གནས་པ་ཞིག་ལ་ཨ་མི་རི་ཀས་འགན་བཅངས་ཀྱི་ཡོད་རེད། སྲོག་ཤིང་འཛིན་མཁན་ལྟ་བུ་རེད། ང་ཚོ་ཐུན་མོང་གི་ཁུལ་དེའི་བདེ་འཇགས་དང་མངའ་ཐང་དང་དཀའ་ངལ་ལས་རྣམ་པར་རྒྱལ་རྒྱུའི་རྒྱུན་གྱི་སྲོག་ཤིང་ནི་ཨ་སི་ཡན་རེད་སོགས་གསུངས་སོང་། ཨ་རིའི་སྲིད་འཛིན་གོང་མ་ཁྲོམ་གྱིས་ཨ་སི་ཡན་གྱི་མཐུན་ཚོགས་དེར་2017ལོར་མཉམ་ཞུགས་ཅིག་གནང་བ་མ་གཏོགས་དེའི་རྗེས་གནང་མེད་པས། ཨེ་ཤི་ཡའི་ཚོགས་ཆེན་དེར་2017ནས་ཨ་མི་རི་ཀས་མཉམ་ཞུགས་གནང་བ་ད་རེས་ཐེངས་དང་པོ་རེད། དེ་ལྟར་ལ་ཨ་རི་དང་ཨེ་ཤི་ཡའི་རྒྱལ་ཁབ་10པོ་དེ་དག་གི་ཚོང་འབྲེལ་ལྷན་ཚོགས་སོགས་ཀྱིས་དགའ་བསུ་ཞུས་སོང་། ཨེ་ཤི་ཡའི་དེ་ཕྱོགས་སུ་རྒྱ་ནག་གི་དྲག་པོའི་རྒྱ་སྐྱེད་ཀྱི་ཁ་སྣོན་ལ་སྲུང་སྐྱོབ་ཞིག་ཨ་མི་རི་ཀས་གནང་པའི་མཐོང་ཚུལ་ཡོད་པ་རེད། འོན་ཀྱང་དེ་ཁུལ་ལ་དཔལ་འབྱོར་སོགས་ཀྱི་ཐད་ནས་གཟིགས་ན་ཨ་མི་རི་ཀ་རྒྱ་མིའི་རྗེས་ལ་ལུས་བཞག་ཨེ་ཤི་ཡའི་ལྷོ་ཤར་གྱི་རྒྱལ་ཁབ་དེ་དག་དང་རྒྱ་མིའི་དབར་ལ་མཐུན་གྲོས་འདྲ་མིན་བཞག་པའི་ངང་ལ་རྒྱལ་ཁབ་10པོ་དེ་དག་གི་ཚོང་འབྲེལ་བྱེད་སའི་ཚོང་ཤག་ཆེ་ཤོས་དེ་རྒྱ་ནག་རེད་འདུག་ཉམས་ཞིབ་ཁང་ཝིལ་སན་བསྟི་གནས་ཀྱི་པྲ་ཤཱནྟ་པ་ར་མེ་ཤ་ཝ་རན་གྱིས་དབྱེ་ཞིབ་གནང་གསལ་ལ། On several issues, whether it's trade or གནམ་གཤིས་དང་ཚོང་སོགས་པའི་གནད་དོན་ཁ་ཤས་ཀྱི་ཐད་ལ་ཨ་མི་རི་ཀ་ལ་ཤུགས་རྐྱེན་ཆེན་པོའི་གོ་ས་ཡོད་དེ་སྐབས་རེ་ཐོན་ཕོད་ཀྱི་རེད། ཨ་ནི་ཉི་ཧོང་དང་ཨ་སི་ཡན་སོགས་པས་མཇུག་སྐྱོང་ཐུབ་ཀྱི་རེད་དེ་ཨ་མི་རི་ཀའི་ཁ་དྲག་ཤུགས་རྐྱེན་ལ་ཉམས་ཆག་འགྲོ་གི་བསམ་གྱི་གསུངས་བཞག But I do think the United States ends up losing. དཔེར་ན་ཨེ་ཤི་ཡའི་དེ་ཁུལ་དང་འབྲེལ་ཡོད་ཀྱི་གུ་ཡངས་ཀྱི་ཚོང་འབྲེལ་གྱི་མཐུན་གྲོས་ཆེན་པོ་CPTPP་ཞེས་ཨ་རིའི་སྲིད་འཛིན་ཨོ་བྷ་མས་སྤེལ་ཡོད་པ་དེ་ནས་སྲིད་འཛིན་ཁྲོམ་གྱིས་ཨ་རི་2017ལོར་བཏོན་ཡོད་པ་རེད། Officially terminated TPP. ད་དུང་ད་ལན་གྱི་ཚོགས་ཆེན་དེའི་སྐབས་ལ་རྒྱ་མིས་ཨ་སི་ཡན་དང་ཚོང་འབྲེལ་ཆེན་པོ་དེའི་སྟེང་ལ་ཁྲིམས་དང་བདེ་འཇགས་ལ་སོགས་ཀྱི་ཇུས་དང་ཐབས་ཁྱབ་ཆེན་པོའི་མཉམ་ལས་སྤེལ་རྒྱུའི་འདོད་པ་བསྟན་པ་མ་ཚད། ཟླ་བ་རྗེས་མ་ཞི་ཅིན་ཕིང་རང་གིས་དེའི་ཐད་ལ་ཚོགས་འདུ་འཆར་དགོས་འདུག་ ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་ཀྱི་མཐུན་ཚོགས་ཨ་སི་ཡན་གྱི་ཚོགས་མི་རྒྱལ་ཁབ་10་པོ་ནི་བྷྲུ་ནེ། ཀམ་བོ་ཌི་ཡ། ཨིན་ཌོ་ནེ་ཤི་ཡ། ལའོ་སི། མ་ལེ་ཤི་ཡ། འབར་མ། ཧྥི་ལི་པིན། སིང་ག་པོར། ཐའི་ལེན། ཝེད་ནམ་བཅས་ཡིན་པ་དང་། ད་ནས་ལོ་གཅིག་གི་རིང་དེའི་ཚོགས་གཙོ་ལ་རྒྱལ་ཁབ་ལའོ་སི་ཁ་ས་ཚོགས་ཆེན་གྲོལ་བའི་ཉིན་བསྐོ་བཞག་བྱས་སོང་། ཐའེ་ཝན་ལ་དེང་སང་རྒྱ་ནག་སྐམ་སའི་ཕྱོགས་ནས་ཉེན་ཁ་ཉི་མ་ནས་ཉི་མ་ཆེ་རུ་འགྲོ་བཞིན་པ་ཞིག་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་གྱིས་ཁ་ས་གསུངས་པ་མ་ཚད། ཐའེ་ཝན་གྱི་ས་ཐོག་ལ་ཨ་མི་རི་ཀའི་དམག་ཆུང་ཆུང་ཞིག་ཡོད་པ་ཡང་སྲིད་འཛིན་ཚའེ་ཨིན་ཝེན་གྱིས་ཁ་ས་ངོས་ལེན་གནང་བཞག་ཞིབ་ཕྲ་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉེ་ཆར་རྒྱ་ནག་གིས་ཐའེ་ཝན་མཚོ་རྒྱུད་དུ་ཡང་དང་བསྐྱར་དུ་དམག་གི་རྣམ་གྲངས་མངགས་ནས་ཐའེ་ཝན་ལ་དྲག་པོའི་ཐོག་ནས་འཇིགས་སྐུལ་བྱས་པར་རྒྱལ་སྤྱིའི་སྤྱི་ཚོགས་ཡོངས་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་། ཁ་སང་གཟའ་ཕུར་བུའི་ཉིན་ཐའེ་ཝན་རྒྱལ་སྲུང་ལྷན་ཁང་གི་འགོ་ཁྲིད་ཆིའུ་ཀོ་ཀྲིན་གྱིས། 国防部同仁 གལ་ཏེ་རྒྱ་ནག་གིས་དངོས་སུ་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན། ཐའེ་ཝན་གྱིས་ངེས་པར་དུ་རང་སྲུང་བྱེད་ཐུབ་དགོས་པ་ལས། མཐའ་གཅིག་ཏུ་རྒྱལ་ཁབ་གཞན་གྱི་རོགས་རམ་བྱ་རྒྱུ་གཅིག་པུར་བརྟེན་མི་རུང་ཅེས་དང་། ད་ལྟ་ཐའེ་ཝན་དང་རྒྱ་ནག་བར་གྱི་འབྲེལ་ལམ་སྡུག་རུ་ཕྱིན་ནས། འདས་པའི་ལོ་ངོ་40འི་རིང་བྱུང་མ་མྱོང་བའི་ཆེས་ཛ་དྲག་ཅན་གྱི་དུས་སྐབས་ཤིག་ལ་སླེབས་འདུག་ཅེས་ཀྱང་བཤད་འདུག་ཐའེ་ཝན་དང་རྒྱ་ནག་བར་གྱི་འབྲེལ་ལམ་འདི་ལྟ་བུ་ཞིག་ཏུ་གྱུར་ཡོད་པའི་གནས་སྟངས་ཀྱི་འོག་ཏུ། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨེ་ཤེ་ཡ་ཤར་ལྷོའི་མཐུན་ཚོགས་ཀྱི་འགོ་ཁྲིད་ཚོགས་ཆེན་གྱི་སྟེང་དུ། ཨ་རིའི་ངོས་ནས་རྒྱ་ནག་གིས་ཐའེ་ཝན་ལ་འཇིགས་སྐུལ་བྱེད་བཞིན་པར་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། ད་སྔ་ཐའེ་ཝན་ལ་ཁས་ལེན་བྱས་པའི་དམ་བཅའ་དག་མི་འགྱུར་བརྟན་པོ་ཡིན་ཅེས་བཤད་པ་དང་། ཚོགས་འདུ་དེའི་སྟེང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་ཡང་མཉམ་ཞུགས་བྱས་ཡོད་པ་རེད། 1979གི་ལོར་ཨ་རིས་ཐའེ་ཝན་གྱི་ཆེད་དུ་གཏན་འབེབས་བྱས་པའི་ཐའེ་ཝན་འབྲེལ་ལམ་ཁྲིམས་གཞི་ཅེས་པའི་ནང་དུ། ཨ་རིས་མ་འོངས་པར་ཐའེ་ཝན་རང་སྲུང་གི་ཆེད་དུ་མཚོན་ཆ་འདོན་སྤྲོད་བྱ་རྒྱུ་ལས། ཐའེ་ཝན་ལ་རྒྱ་ནག་གིས་བཙན་འཛུལ་བྱ་སྐབས་མཐའ་གཅིག་ཏུ་སྲུང་སྐྱོབ་བྱ་རྒྱུའི་ཁྱབ་བསྒྲགས་བྱས་མེད་ན་ཡང་། བདུན་ཕྲག་སྔོན་མའི་ནང་ཨ་རིའི་སྲིད་འཛིན་ནས་གལ་ཏེ་རྒྱ་ནག་གིས་ཐའེ་ཝན་ལ་ཕར་རྒོལ་བྱས་པ་ཡིན་ན། ཨ་རིས་ཐའེ་ཝན་ལ་སྲུང་སྐྱོབ་བྱ་རྒྱུ་ཡིན་ཅེས་གསལ་བོར་བཤད་འདུག་ཅིང་། ཨ་རིའི་གྲོས་ཚོགས་འཐུས་མིའི་གྲས་སུ། ཨ་རིའི་ངོས་ནས་ཐའེ་ཝན་ལ་རྒྱབ་སྐྱོར་བྱེད་ཕྱོགས་ཀྱི་སྲིད་ཇུས་ཁ་གསལ་རུ་གཏོང་རྒྱུའི་དགོས་འདུན་ཀྱང་འདོན་གྱི་ཡོད་པ་རེད། སང་ཉིན་ནས་རྒྱལ་ཁབ་20འི་མཐུན་ཚོགས་G20ཚོགས་ཆེན་རོམ་དུ་འགོ་ཚུགས་རྒྱུ་དང་། དེའི་རྗེས་ལ་རྒྱལ་སྤྱིའི་གནམ་གཤིས་ཀྱི་ཚོགས་ཆེན་COP26་སི་ཀོཊ་ལན་རུ་འགོ་ཚུགས་ཡོད་པས། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ཐེ་བའི་རྒྱལ་སྤྱིའི་འགོ་ཁྲིད་རྣམ་པ་དང་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གི་ལྷན་ཚོགས་བྱུང་གི་འདུག་ཞིབ་ཕྲ་ཀུན་བཟང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། G20འམ་བཟོ་ལས་འབྱོར་ལྡན་རྒྱལ་ཁབ་20འི་ཆེས་མཐོའི་ལྷན་འཛོམས་དེ་འགོ་མ་བཙུགས་པའི་གོང་། རོམ་ནང་ཚོགས་ཆེན་གྱི་གྲ་སྒྲིག་ཚ་ཚ་འུར་འུར་བྱེད་བཞིན་འདུག་གོང་ཞུས་ཚོགས་ཆེན་གཉིས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ར་ཤི་ཡའི་སྲིད་འཛིན་ཝི་ལ་ཏི་མིར་པུ་ཏིན་གཉིས་མཉམ་ཞུགས་བྱེད་ཀྱི་མེད་དུས། སྲིད་འཛིན་ཇོ་བྷའི་ཌེན་ལ་གོ་སྐབས་མི་འདྲ་བ་ཞིག་བྱུང་བཞིན་ཡོད་པ་རེད། The US and Europe ཚོགས་ཆེན་གཉིས་ལ་ཨ་མི་རི་ཀ་དང་ཡུ་རོབ་སླེབས་ཀྱི་ཡོད་རེད། G20དང་COP26གི་ཚོགས་ཆེན་གཉིས་ལ་ང་ཚོ་ཚང་མ་སེམས་ཤུགས་བསྐྱེད་དེ་གཅིག་སྒྲིལ་གྱི་ནུས་པ་གསལ་སྟོན་བྱ་རྒྱུའི་འཆར་གཞི་ཡོད། འོན་ཏེ་དེ་ལྟར་ཡོང་བར་ལས་སླ་བོ་གང་ཡང་མེད། ཨ་མི་རི་ཀའི་དམག་མི་ཚོ་ཨབ་གྷ་ནི་སི་ཐན་ནས་ཟང་ཟིང་ཆེན་པོའི་ངང་ཕྱིར་འཐེན་བྱས་པའི་གནད་དོན་དང་། ཨང་ཀུས་གྲོས་མཐུན་གྱི་ཐོག་ནས་ཨ་རི་དང་དབྱིན་ཇི། ཨོ་སི་ཀྲོ་ལི་ཡ་ལ་དུས་འགྲོའི་ནུས་ཤུགས་ལྡན་པའི་མཚོ་འོག་གྲུ་གཟིངས་མཁོ་སྤྲོད་བྱ་རྒྱུའི་ཐག་གཅོད་ལ་ཧྥ་རན་སི་གིས་མི་འདོད་པ་ཆེན་པོ་བྱེད་བཞིན་པའི་གནད་དོན་ཁག་གི་རྐྱེན་པས། སྲིད་འཛིན་བྷའི་ཌེན་གྱིས་ཨ་མི་རི་ཀའི་ཆེ་མཐོང་སླར་གསོ་བྱ་དགོས་ཀྱི་ཡོད་པ་རེད། It is about rebuilding. ཨ་རིའི་དམག་མི་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱས་པའི་གནད་དོན་དང་། འདིར་ཡུ་རོབ་མངའ་ཁུལ་གྱི་ཡ་ལན་བྱེད་ཕྱོགས་ཀྱི་རྐྱེན་པས། ཨེ་ཊ་ལན་ཊིག་ཕྱོགས་ཁག་གཉིས་ཀྱི་འབྲེལ་ལམ་བསྐྱར་གསོ་བྱ་རྒྱུའི་དུས་སྐབས་ཤིག་རེད། འདིའི་རྗེས་སུ་གནད་དོན་དངོས་ཀྱི་ཐོག་ལ་བབས་དགོས་ཀྱི་ཡོད་རེད། དཔེར་ན། གོ་ལའི་ཚ་དྲོད་དང་ཚོང་གཉེར་ཁང་ཚོའི་མ་རྩའི་ཁྲལ་འབབ་བསྡུ་ལེན་བྱེད་ཕྱོགས། དེ་ག་ནང་བཞིན་བུ་ལོན་གྱི་གན་རྒྱར་བསྒྱུར་བཅོས་གཏོང་རྒྱུའི་གནད་དོན་སོགས་ཆགས་ཀྱི་ཡོད་པ་རེད། Is really important. ཚོགས་ཆེན་སྐབས་སུ་སྲིད་འཛིན་བྷའི་ཌེན་གྱིས་ཕྱི་ལོ་2030འི་གོང་ཨ་མི་རི་ཀའི་མཁའ་དབྱིངས་ལ་དུག་རླངས་ནག་པོ་གློད་གཏོང་བྱ་རྒྱུའི་ཚད་གཞི་དེ་50%བར་གཅོག་ཆ་བྱ་རྒྱུའི་ཁས་ལེན་གནང་འཆར་ཡོད་ཅིང་། གོ་ལའི་གནམ་གཤིས་ཀྱི་ཐད་ཨ་མི་རི་ཀའི་འགན་འཁུར་གྱི་འགན་འཁུར་ཐུབ་མིན་དེ། ད་ལྟའི་ཆར་འཛིན་སྐྱོང་གི་རྨང་གཞི་འཛུགས་སྐྲུན་དང་སྤྱི་ཚོགས་འདོད་དོན་གྱི་འགྲོ་གྲོན་དང་འབྲེལ་བའི་ཁྲིམས་འཆར་དེ་གཏན་འབེབས་ཐུབ་མིན་ལ་རག་ལུས་ཀྱི་ཡོད་པ་རེད། The president, unfortunately, རྒྱལ་ཁབ་གཞན་ཚོས་གོ་ལའི་གནམ་གཤིས་ཐད་ཁས་ལེན་ཆེ་ཙམ་བྱ་དགོས་པར་གནོན་ཤུགས་སྤྲད་དགོས་ཀྱི་ཡོད་དུས། སྟབས་མ་ལེགས་པ་ཞིག་ལ་སྲིད་འཛིན་གྱི་གནས་སྟངས་འདིས་གཞན་ལ་སྐུལ་འདེད་ཤུགས་ཆེ་བྱེད་ཐུབ་པ་ཞིག་ཡོད་མ་རེད། གནད་དོན་གལ་ཆེ་ཤོས་གཅིག་ནི། རིམ་བཞིན་ནུས་ཤུགས་འབྱུང་ཁུངས་ནས་རྡོ་སོལ་མེད་པ་བཟོ་རྒྱུ་དེ་ཡིན་པ་དང་། དེ་བཞིན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས་དུག་རླངས་ཉུང་འཕྲི་བྱ་རྒྱུ་དང་། གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་གདོང་ལེན་བྱ་རྒྱུར། འབྱོར་ལྡན་རྒྱལ་ཁབ་ཚོས་ལོ་ལྟར་ཨ་སྒོར་ཐེར་འབུམ་100མཁོ་སྤྲོད་བྱ་རྒྱུའི་ཁས་ལེན་བྱ་རྒྱུ་དེ་རེད། 在巴黎协定正式进入 པེ་རིས་ཀྱི་གྲོས་མཐུན་དེ་གཞུང་འབྲེལ་ཐོག་ནས་ལག་བསྟར་བྱ་རྒྱུའི་ཐོག་ལ་བསམ་ན། གནད་དོན་དེ་རིགས་ཐོག་ལ་རྒྱལ་ཁབ་བར་ཡིད་ཆེས་གདེང་འཇོག་ཡོད་མིན་དང་། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས་གནམ་གཤིས་དང་འབྲེལ་བའི་ལས་དོན་སྒྲུབ་མིན་ལ་རག་ལུས་ཀྱི་ཡོད་རེད། སྔ་ལོའི་G20གི་ཚོགས་ཆེན་སྐབས་སུ་འབྱོར་ལྡན་རྒྱལ་ཁབ་ཚོས་ནད་ཡམས་ཀྱི་འགོག་ཁབ་ཡོངས་རྫོགས་རྒྱལ་ཁབ་སོ་སོའི་མི་སེར་ཆེད་དུ་གསོག་འཇོག་བྱ་རྒྱུ་ལས་ལྡོག་སྟེ། འཛམ་གླིང་ཡོངས་ལ་བགོ་འགྲེམས་ཐུབ་པ་བྱ་རྒྱུའི་ཁས་ལེན་བྱས་པ་དེ་དོན་འཁྱོལ་བྱུང་ཐུབ་མེད་པ། རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། What we would like to see is them འབྱོར་ལྡན་རྒྱལ་ཁབ་ཚོས་ནད་ཡམས་ཀྱི་སྨན་ཁབ་ཁག་ཀོ་ཝེག་སི་ལས་འཆར་ཐོག་ནས་རྒྱལ་ཁབ་གཞན་ལ་ཕྱི་གསལ་ནང་གསལ་གྱི་བགོ་འགྲེམས་བྱ་རྒྱུའི་འཆར་གཞི་ཞིག་གསལ་སྟོན་བྱ་དགོས་པ་ང་ཚོས་མཐོང་འདོད་བྱེད་ཀྱི་ཡོད། Very clear timetable. G20་དང་COP26་གི་ཚོགས་ཆེན་འགོ་མ་ཚུགས་པའི་གོང་ལ་རེས་གཟའ་པ་སངས་ཉིན་སྲིད་འཛིན་བྷའི་ཌེན་གྱིས་ཝེ་ཊི་ཀན་ནང་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་དང་མཇལ་མོལ་གནང་རྒྱུའི་འཆར་གཞི་ཡོད་པ་རེད། ཏོག་དབྱིབས་ནད་དུག་གི་འགོས་ནད་COVID-19་གི་ནད་པ་གསར་པའི་ནད་གཞི་ཚབས་ཆེ་རུ་མི་འགྲོ་བ་དང་སྲོག་སྐྱོན་ཟློག་ཐབས་ལ། གཞན་ནས་སྟབས་བདེ་པོའི་ངང་ལ་གཏང་རྒྱུར་གསར་དུ་བསྐྲུན་པའི་རིལ་བུ་མོ་ནུ་ཕི་ར་ཝེར་ཞེས་པ་ཚོད་ལྟའི་འོག་ཡོད་པ་ཞིག་ལ་གཞུང་དང་སྒྲིག་འཛུགས་ཁག་གིས་རེ་བ་བསྐྱོན་བཞིན་པ་ཞིག་སྤྱན་སྒྲོན་ཞུ་གི་ཡིན། ཏོག་དབྱིབས་ནད་དུག་SARS-CoV-2་གི་ནད་པའི་སྨན་བཅོས་ལ་གསར་གཏོད་བྱུང་བའི་སྨན་མིང་ལ་མོ་ནུ་ཕི་ར་ཝེར་ཞེས་པ་ཞིག་ཛ་དྲག་གི་ངོ་བོར་ནད་པར་སྟེར་རྒྱུའི་ཆོག་མཆན་གནང་དང་མ་གནང་གི་ཐད་ལ་ཟླ་བ་གཅིག་གི་རྗེས་སུ་འདི་ལོ་2021་གི་ཕྱི་ཟླ་11་གི་ཕྱི་ཚེས་30་ཉིན་མོར་ཨ་མི་རི་ཀའི་ཁ་ལག་དང་སྨན་གྱི་འཛིན་སྐྱོང་ལྷན་ཁང་FDA་ཡིས་ཚོགས་འདུ་འཚོགས་འཆར་འདུག། མོ་ནུ་ཕི་ར་ཝེར་ནི་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭས་ཐོག་མར་གསར་སྐྲུན་བྱས་པ་ཞིག་དང་ཨ་སྒོར་ཐེར་འབུམ་206་ཙམ་གྱི་ཨ་རིའི་སྨན་གྱི་བཟོ་ཚོང་ཁང་ཆེན་མོ་མར་ཀྱིས། Ridgeway Biotherapeutics ཞེས་པའི་བཟོ་ཚོང་ཁང་དང་ཟུང་འབྲེལ་ལ་བཟོ་ཚོང་ལ་ཞུགས་ཏེ་འདི་ཟླ་10་པའི་ཚེས་11་ལ་ཆོག་མཆན་གྱི་སྙན་ཞུ་བཏང་འབྱོར་བྱུང་བ་ཞིག་རེད་འདུག། རིལ་བུ་མོ་ནུ་ཕི་ར་ཝེར་ནི་ཐོག་མར་ཚད་རིམས་ཨིན་ཧྥུ་ལུ་ཨེན་ཛའི་བཅོས་ཐབས་ལ་སྨན་སྦྱོར་བསྒྲིགས་པ་ཞིག་དང་ཏོག་དབྱིབས་ནད་དུག་SARS-CoV-2་ཁྱབ་དུས་སྨན་སྦྱོར་དང་ཉམས་ཞིབ་ཁ་བསྒྱུར་ནས་ན་ནིང་2020་ཕྱི་ཟླ་9་པ་ཙམ་ནས་ཏོག་དབྱིབས་ནད་དུག་གི་འགོས་ནད་བཅོས་ཐབས་ལ་སྨན་སྦྱོར་དང་ལྟ་ཚོད་གནང་དུས། སྔོན་འགྲོའི་ལྟ་ཚོད་ཀྱི་ནང་ལ་ཏོག་དབྱིབས་ནད་དུག་གི་ནད་པ་གཞི་ལྕི་བ་བརྒྱ་ཆ་50་ཙམ་གྱི་སྲོག་ལ་ཉེན་ཁ་དང་སྨན་ཁང་དུ་བསྙལ་དགོས་རྒྱུའི་ཚབས་ཆེ་ལོས་ཟློག་ཐུབ་པ་ཉམས་ཞིབ་བྱུང་བ་གནས་ཚུལ་འདུག། སྨན་དེས་མིའི་ལུས་པོའི་ནང་ལ་འཛུལ་བའི་ཏོག་དབྱིབས་ནད་དུག་གི་འདྲ་བཤུས་བརྒྱབ་པའི་བཀག་ནས་གཉན་ཁ་མེད་པ་བཟོ་སྲོལ་དང་ན་ནས་ཉི་མ་5་ཙམ་ལས་མ་ཕྱིན་པའི་ནད་པ་གསར་པ་ལ་ནད་མནར་ཚབས་ཆེ་རུ་མི་འགྲོ་བའི་ཕན་ནུས་ཡོད་པ་གསུངས་བཞག། གལ་སྲིད་མོ་ནུ་ཕི་ར་ཝེར་ལ་ཨ་མི་རི་ཀའི་ཁ་ལག་དང་སྨན་གྱི་འཛིན་སྐྱོང་ལྷན་ཁང་གིས་རིང་མིན་ཛ་དྲག་གི་ཆོག་མཆན་གནང་ན། ཏོག་དབྱིབས་ནད་དུག་གི་འགོས་ནད་འདིའི་ནད་པའི་སྨན་བཅོས་ལ་གཞན་ནས་སྟབས་བདེ་པོའི་ངང་ལ་གཏང་རྒྱུའི་སྨན་ལ་ཆོག་མཆན་ཐོབ་པ་དང་པོ་ཐོག་མ་དེ་མོ་ནུ་ཕི་ར་ཝེར་ཆགས་སྲིད་པ་རེད་འདུག། ད་ལྟ་བར་དུ་ཏོག་དབྱིབས་ནད་དུག་གི་སྨན་བཅོས་ལ་ལྷན་ཁང་དེས་ཆོག་མཆན་གནང་པ་མཐའ་དག་ནི་རེམ་ཌེ་སི་ཝིར་དང་མོ་ནོ་ཀློ་ནལ་ཨན་ཊི་བོ་ཌི་སོགས་ལུས་ཀྱི་རྩ་ཕྲན་གྱི་ནང་ལ་ཁབ་ཀྱིས་རྒྱག་རྒྱུ་ཤ་སྟག་ཡིན་པ་རེད། འོན་ཀྱང་ཐུགས་འཇགས་དགོས་རྒྱུ་ནི་མཚམས་འདིར་ཆོག་མཆན་ནི་ཛ་དྲག་གནས་སྐབས་ཀྱི་མ་གཏོགས་ཆོག་མཆན་ཆ་ཚང་བ་ཆགས་ཀྱི་མེད་པ་རེད། ཡང་ཏོག་དབྱིབས་ནད་དུག་གི་སྨན་བཅོས་ཀྱི་ཐད་ལ་ཉམས་ཞིབ་གནང་མཁན་ཌོག་ཊར་ཁ་ལིབ་ཧེར་ནན་ཌེ་སི་ལྟ་བུས་ངོ་སྤྲོད་གནང་གསལ་ལ། Our government isn't set up to མོ་ནུ་ཕི་ར་ཝེར་འདྲ་པོའི་སྨན་མི་འདྲ་བ་གཞན་གསུམ་ལ་ཉམས་ཞིབ་བྱུང་ཡོད་རེད་དེ་ཆོག་མཆན་ཞུ་རྒྱུའི་ཚད་ལོངས་པ་བྱེད་རྒྱུའི་འགྲོ་སོང་མེད་པར་ལྷག་ཡོད་རེད། དེ་ལྟར་ལ་མཁོ་བའི་ཨ་སྒོར་འབུམ་ཕྲག་དེ་ཚོ་ཨ་མི་རི་ཀའི་གཞུང་གིས་གནང་བའི་ལམ་སྲོལ་མེད་པའི་སྒེར་བདག་བཟོ་ཚོང་ཁང་ལ་བརྟེན་དགོས་ཀྱི་ཡོད་སྟབས། སྨན་བཅོས་དང་སྔོན་འགོག་སོགས་ཀྱི་གསར་གཏོད་བྱུང་བ་མང་པོ་ཞིག་དམངས་ཀྱི་ཤེས་རྟོགས་ལ་ཡོང་གི་མ་རེད་ཞེས་གསུངས་བཞག། As much innovation as you could see. མོ་ནུ་ཕི་ར་ཝེར་ལ་ཡང་ཆོག་མཆན་ཐོབ་ནས་སྨན་དེའི་བཟོ་སྐྲུན་དང་མིའི་ཁྲོད་དུ་འགྲེམས་སྤེལ་དང་མཁོ་སྤྲོད་སྨན་བཅོས་སོགས་ནི་སྔོན་འགོག་སྨན་ཁབ་ལྟར་ལྷག་པར་དུ་རྒྱལ་ཁབ་སྐྱོ་ས་ཁག་ཏུ་ཁག་པོ་ཆགས་ཡོད་པ་འཛམ་གླིང་འཕྲོད་བསྟེན་ཚོགས་པའི་ལས་བྱེད་ཀྱིས་གསུངས་འདུག་པས། ཏོག་དབྱིབས་ནད་དུག་དང་དེའི་འགོས་ནད་COVID-19་མིའི་སྤྱི་ཚོགས་སུ་མེད་པ་བཟོ་རྒྱུའི་ཐབས་ལམ་གང་ཐད་ཀྱི་དཀའ་ངལ་རྐང་ཐུག་ས་ནི་དངུལ་ལ་ཐུག་པ་གསུང་མཁན་འདུག། དཀའ་ངལ་དེ་ལྟར་སེལ་ཐབས་ཤིག་ལ་རྒྱལ་ཁབ་སྐྱོ་སའི་མི་མང་ལ་མོ་ནུ་ཕི་ར་ཝེར་གྱི་མཐུན་རྐྱེན་མྱུར་དུ་བསྐྲུན་ཐབས་ཀྱི་སླད། Bill དང་མེ་ལིན་ཌ་གེ་ཊ്ས་ལྟ་བུའི་ཨ་མི་རི་ཀའི་འབྱོར་ལྡན་གྱི་སྒེར་བདག་ཐེབས་རྩས་ཨ་སྒོར་ས་ཡ་120་ཙམ་ཞལ་འདེབས་གནང་གི་འདུག། ད་དུང་ཨ་མི་རི་ཀའི་སྨན་སྦྱོར་བཟོ་ཚོང་ཁང་མར་ཀ་རང་གིས་ཁ་ས་གསལ་བསྒྲགས་ཤིག་ནི། འགྲོ་བ་མི་ལ་སྲོག་སྐྱབས་རྒྱུ་སོགས་ཕན་ཐོགས་ཞུ་རྒྱུར་སྨན་མོ་ནུ་ཕི་ར་ཝེར་བཟོ་སྟངས་དང་བཟོ་ཆོག་པའི་ལག་འཁྱེར་སོགས་ཡོང་སྒོ་སྐྱོ་སའི་རྒྱལ་ཁབ་ཚོ་ཐེ་བའི་འཛམ་བུ་གླིང་འདིའི་ཁྱོན་གྱི་སྨན་སྦྱོར་བཟོ་ཚོང་ཁང་ཚོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་བཟོ་ཚོང་ཁང་ཞིག་དང་མཉམ་ལས་ངང་གནང་གི་ཡིན་ཞེས་གསལ་བསྒྲགས་གནང་སོང་། ད་བར་དུ་སྨན་མོ་ནུ་ཕི་ར་ཝེར་ཚོད་ལྟ་བྱེད་ས་མང་ཆེ་བ་ནི་དགུང་ལོ་60་ལས་རྒན་པ་དང་སྔོན་འགོག་སྨན་ཁབ་བརྒྱབ་མེད་པ་ལ་གནང་འདུག་སྟེ། སྨན་མོ་ནུ་ཕི་ར་ཝེར་གྱི་སྔོན་འགོག་སྨན་ཁབ་ཀྱི་ཚབ་ཐུབ་ཀྱི་མེད་པས། ཏོག་དབྱིབས་ནད་དུག་གི་ཚད་ལྡན་སྔོན་འགོག་སྨན་ཁབ་ཆ་ཚང་བརྒྱབ་རྒྱུ་ནི་འགོས་ནད་འདིའི་གཉེན་པོར་མུ་མཐུད་ནས་གལ་ཆེན་པོ་ཡིན་པ་མཁས་པ་ཚོས་གསུང་གི། དེ་ནས་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་བཅར་འདྲི་ཞུ་གི་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་རིང་2021་གི་ཕྱི་ཟླ་9་པའི་ཕྱི་ཚེས་29་ཉིན་ཨི་ཊ་ལི་རྒྱལ་ས་རོམ་དུ་རྒྱལ་ཁབ་འདྲ་མིན་གྱི་གྲོས་ཚོགས་འཐུས་མི་200་ཙམ་གྱི་ཕྱོགས་སྒྲིལ་ཞིག་གིས་རྒྱ་ནག་གི་ཐད་ལ་ཚོགས་པའི་ཚོགས་འདུ་ཞིག་ལ་ཕེབས་འདུག། ཚོགས་འདུ་དེ་ནི་རྒྱལ་ཁབ་20འི་མཐུན་ཚོགས་G20་ཚོགས་ཆེན་རོམ་དུ་འཚོགས་པའི་སྐབས་འདིར་རྒྱ་ནག་གཞུང་གི་བྱེད་སྟངས་ངན་པ་ལ་རྒྱལ་སྤྱི་ནས་ཁ་གཏད་ནན་དུ་གཏང་དགོས་པའི་དགོས་འདུན་ཞིག་ཀྱང་རེད་འདུག། སྲིད་སྐྱོང་མཆོག་གིས་ལས་ཡུན་འདིའི་སྐབས་ཕྱི་རྒྱལ་ལ་གཞུང་འབྲེལ་གྱི་ཕྱོགས་ཕེབས་ཐོག་མ་ཆགས་པ་འདིའི་སྐབས་ཁ་ས་ཁ་ཉིན་ཨི་ཊ་ལིའི་ལྷོ་ཊི་རོལ་ཁུལ་ལ་ཇི་ནི་ཝའི་དོན་གཅོད་འཆི་མེད་རིག་འཛིན་མཆོག་དང་དྲིལ་བསྒྲགས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་མཆོག་ལྷན་རྒྱས་ཕེབས་ཏེ་སྔར་གོང་ས་མཆོག་གིས་འབྲེལ་ལམ་བཙུགས་གནང་ས་ཡུ་རེག་ཉམས་ཞིབ་ཁང་གི་མི་སྣ་སོགས་པ་ལ་མཇལ་འཕྲད་གནང་སྟེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རྒྱ་གྲོས་མོལ་སླར་གསོ་གནང་ཐབས་ལ་ཞུགས་ཡོད་པ་དང་བོད་རྒྱ་གྲོས་མོལ་གྱི་ཚོགས་ཆུང་སོགས་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་བསྒྱུར་བཅོས་ཁ་ཤས་བཏང་གནང་པའི་སྐོར་གསུངས་བཞག། ཨི་ཊ་ལིའི་རྗེས་ལ་སུའི་ཙེར་ལན་དང་འཇར་མ་ནི་ལ་གཞུང་དོན་ཕྱོགས་ཕེབས་གནང་སྟེ་11་གི་8་ཀྱི་ཉིན་རྡ་སར་ཕེབས་འཆར་འདུག། བོད་ཀྱི་ས་མཚམས་ཀྱི་ས་ཆའི་ཐད་ལ་རྒྱ་མི་དང་རྒྱ་གར་གྱི་འཐབ་རྩོད་ཐག་ཆད་མེད་པའི་སྐབས་འདིར། འདི་ཟླ་2021གི་ཕྱི་ཟླ་10པའི་ཕྱི་ཚེས་23ཉིན། རྒྱ་མིས་ས་མཚམས་ཀྱི་ཁྲིམས་གསར་པ་ཞེས་པ་ཞིག་ལོ་གསར་ནང་2022ཀྱི་ཕྱི་ཟླ་དང་པོའི་ཕྱི་ཚེས་1གི་ཉིན་ནས་དོན་ཐོག་བཀལ་རྒྱུ་གསལ་བསྒྲགས་བྱས་པ་དེ་ལ་རྒྱ་གར་གྱིས་སྐྱོན་བརྗོད་གནང་གི་འདུག། རྒྱ་མིའི་ས་མཚམས་ཀྱི་ཁྲིམས་ཞེས་པ་དེའི་ནང་ལ་རྒྱ་མིའི་ས་ཆའི་དབང་ཆ་དང་ས་མཚམས་ལ་བརྡལ་བཤིག་གང་རུང་ལ་འཐབ་རྒོལ་བྱ་རྒྱུ་དང་། ས་མཚམས་ཀྱི་གནད་དོན་ལ་རྒྱ་མིའི་དམག་མི་དང་གཞུང་གི་ཞི་བའི་ཚན་པ་གཉིས་ཀས་ཐེ་ཇུས་ཆེ་རུ་གཏང་རྒྱུ་སོགས་ཀྱི་སྐོར་ལ་བློ་འཚབ་དང་བཅས། ཁྲིམས་དེ་ལྟར་བེད་སྤྱོད་བཏང་ནས་ས་མཚམས་ཀྱི་ཕྱོགས་སུ་རྒྱ་གར་ལ་གྲོས་མེད་པར་རྒྱ་མིས་རྐྱང་པའི་ངང་ལས་དོན་མ་སྤེལ་བའི་རེ་བ་ཡོད་ཞེས་རྒྱ་གར་གྱིས་གསུངས་བཞག། ཁ་སང་འཐུས་མི་མིད་རོམ་ནིས་དབུ་ཁྲིད་དེ་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མིའི་ཚོགས་ཁག་ཞིག་གིས་ཨ་མི་རི་ཀའི་ལོ་རེའི་རྒྱལ་སྲུང་གི་ཁྲིམས་འཆར་གྱི་ནང་ལ། 2022ཀྱི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་རྒྱ་ནག་གིས་སྣེ་ལེན་བྱས་ན་ཨ་མི་རི་ཀའི་གཞུང་ཞབས་ཕེབས་མི་ཆོག་པའི་ཁྲིམས་འཆར་ཞིག་དེའི་ནང་བཅུག་རྒྱུའི་གྲོས་འཆར་བཏོན་གནང་སོང་། ངོ་དེབ་བམ་ཕེ་སི་བུག་ལ་མིང་ཆད་རིམ་པ་བྱུང་བའི་རྗེས་སུ་རྣམ་པ་ལེགས་སུ་གཏང་རྒྱུར། དེའི་དྲ་རྒྱ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ། ཝ་ཊི་སི་ཨེབ་སོགས་ཀྱི་མིང་རང་གནས་བཞག་པ་གང་ཞིག་ལ་བཟོ་ཚོང་ཁང་རང་གི་མིང་དེ་ཕེ་སི་བུག་ནས་མེ་ཊ་ལ་བསྒྱུར་སོང་། གསར་འགྱུར་ཕྱོགས་བསྡུས་དེ་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།